ཨོ་ལགས་སོ། དེ་རིང་འདི་བོད་ཟླ་དང་པོ་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་ཚེས་པ་15་རེད་འདུག་དེ་གུས་པས་འདི་ཧ་ཝ་ཏི་གི་རྒྱུད་ལ་ཨ་ནི་གངས་ཆེན་པོ་གཅིག་བབས་ནས་དེ་ལ་ལྟད་མོ་ལྟ་ཞོར་དུ་སྐོར་ར་འགྲོ་དུ་ཞུ་ཡོད། ཨ་ནི་ས་ནོར་མི་འཁོར་དགུ་འཁོར་དྲུག་གསུམ་18་འཁོར་སོང་། དེ་འདྲ་ཡིན་ཙང་དེ་ད་གུས་པས་ཀྱི་མང་པོ་མང་པོ་ཞུ་དགོས་ཡ་མེད། བརྗོད་དགོས་ཡ་མེད། དང་པོ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་གུས་ཕྱག་སྔོན་དུ་འབུལ་བ་དེ་འདྲས་ཅིག་ཞུ་གི་ཡོད། ལྷག་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིངས། མཁའ་མཉམ་རྟོགས་གྲོལ་བདེ་གཤེགས་པའི། ཞིང་དུ་ལྷུན་གྱིས་འགྲུབ་པར་མཛོད་ཟེར་ཡ་དེ་ད་སྙིང་དབུས་ནས་ཡིན། ཡ་ཡ། ད་དེ་རིང་འདི་རྒད་པོ་གི་ཚུལ་དོན་དང་པོ་དེ་ག་རེ་ཡིན་ཟེར་ན། ད་དེ་རིང་ཚེས་པ་15་ཡིན་ཙང་། བོད་པ་གི་བོད་ཕྱི་ནང་གཉིས་ཀྱི་མི་མང་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་དུས་དེ་ནི་ཆོས་ཁ་རྒྱལ་ཡོད་བགྲོ་གླེང་དང་། སྐྱོ་བོ་ལ་སྦྱིན་པ་བཏང་ཡ། དེ་སོགས་ཀྱི་ཐོག་སུ་ནས་ལས་དོན་བྱ་བ་གང་གི་བརྩོན་པ་དགེ་སེམས་དང་། བྱང་སེམས་ཅན་གྱི་དུས་ཚོད་ཅིག་ཡིན་ཙང་དེ་དེ་རིང་དེ་བྱང་སེམས་ཅན་གྱི་དུས་ཚོད་དེ་ལ་རྒད་པོ་གི་ཕྲན་བུ་ཅིག་མཉམ་དུ་ཞུ་ན་ཡག་པོ་མེད་འགྲོ་བསམ་ནས། ད་གཏམ་དཔེ་ཡོད་རྒྱུ་རེད། ཝ་མི་རྒྱུད་ཁ་མི་འདྲེ་གི་འདྲ་འཇགས། ཆུ་མི་གཟུགས་སྐམ་མི་རྐུན་མ་ནམ་བུ། ཧ་ཧ་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་ངས་དེ་རིང་ཧ་ཧ་ཟེར་དགོས་ཡ། མི་འགའ་ཞིག་གཙོ་བོ་ཆེ་ཤོས་དེ་ད་རྒད་པོ་འཇམ་དབྱངས་བསྟན་འཛིན་འདི། ལུས་ངག་ཡིད་གསུམ་ཆུང་ནས་ད་བར་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྲོག་བློས་བཏང་གཅིག་གཉིས་མ་ཡིན་གྲངས་མང་པོ་ལ་བྱས་ཤེས་ལས་ཀྱི་རྒད་པོ་ཅིག་རེད། དེ་ཚོ་བོད་གཞུང་གི་མཁྱེན་རྒྱ་ཡོད་པ་ཅིག་གི་བདེ་སྲུང་གི་ད་ལྟ་བཀའ་བློན་ཟུར་པ་དང་། སྐུ་སྒེར་གྱི་དྲུང་ཆེ་བློ་བཟང་སྦྱིན་པ་དང་དེ་དང་དེ་འདྲ་བའི་ལས་བྱེད་ཆེ་ཕྲ་ཆུང་གསུམ་དགུ་བཅུ་གསུམ་ཚང་མ་གིས་ཤེས་ཀྱི་ཡོད་པ་རྒད་པོ་ཅིག་རེད། ཡིན་ན་ད་ཡིན་ན་རྒད་པོ་གི་དྲང་ཚུགས་ལྡན་པའི་གི་སྐད་ཆ་ཤོད་ཟེར་ན་ཡང་ཉན་མ་ཤེས་པའི་ཕྱོགས་སུ་ལྷུང་ནས་འགའ་ཤས་ཅིག་གིས་ད་མཚན་མཚོན་མང་པོ་ཅིག་བཏབ་སོང་། ཤོད་རྒྱུ་མེད་མི་ག་རེ་རེད། ལོ་80 90དེ་ཚོ་ཤི་རོགས་བྱས་ན་ཡག་པོ་རེད་ཟེར་ནས་བཤད་སོང་། དེ་ངས་དེ་རིང་མིང་ཕུལ་གི་མེད་དེ། ད་ཐུགས་སེམས་དེ་འདྲས་ཀྱིས་བསྐྱངས་ནས་གཞི་རིམ་མི་མང་དང་བླངས། གཞི་རིམ་མི་མང་ལས་འགུལ་རེ་འབོད་ཚོགས་པ་དེ་དང་པོ་ཐོག་མ་བཙུགས་དུས་ནས་གུས་པས་དེ་འདྲའི་ཚོགས་པ་ནང་འཛུལ་དགོས་ཡ་མེད། རྣམ་པ་ཚོ་དེ་རིང་ངས་ཚེས་པ་15་དེ་ལ་ཞེ་སར་གྱི་དེ་ནས་ཨ་རི་དང་ཁེ་ན་ཌ་གཉིས་ལ་བཞུགས་མཁན་གྱི་མི་མང་སོགས་ལ་གསལ་བཤད་མ་བྱས་ན་འགྲིག་མ་སོང་། 2015་ལ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་ཤོག་བླུག་དགོས་པ་རེད། བཀའ་བློན་ཁྲི་པ་རྫོགས་ནས་སྲིད་སྤྱི་ལ་འགྲོ་དགོས་པ་རེད། ཨ་ནི་སྤྱི་འཐུས་གདམ་དགོས་པ་རེད། སྐབས་དེ་དུས་ལ་ང་ཚོ་བོ་སི་ཊོན་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་། ཚེ་རིང་ཕུན་ཚོགས་གཉིས་ཕེབས་དུས། གུས་པས་རྒྱབ་སྐྱོར་ཧུར་ཐག་པ་ཐག་བྱས་ནས་མི་དེ་ཚོ་གཅིག་སླེབས་རོགས་བྱས་ན། ད་ལྟ་གི་སྤྱི་ཚོགས་ནང་ལ་རྙོག་དྲ་ཆེན་པོ་བྱས་ཏེ་ཕན་ཐོགས་ས་རེད་བསམ་ནས་ཡིད་ཆེས་དང་ལྷག་བསམ་ཡོད་པ་དེ་འདྲ་ཅིག་ཡིན། ད་ཡིན་ན་ཡང་། ང་ཚོ་མི་གི་ཁྲ་ཁྲ་ཁྲིག་ཁྲིག་དེ་ནང་ལ་ཡོད། ཞག་གི་ཁྲ་ཁྲ་ཁྲིག་ཁྲིག་དེ་ཕྱི་ལ་ཡོད་ཟེར་ཏེ། ད་ད་ཆ་ང་ཚོ་གཞི་རིམ་མི་མང་གི་ཆོལ་ཁ་གསུམ་གྱི་མི་མང་གི་སེམས་ཤུགས་བྱས་ནས་པེ་ཤག་འབོར་ཆེན་བསྡུ་བྱ་མི་ཐུབ། རྩིས་ཁྲ་སྦ་ལེ་སྦོ་ལེ་ཅིག་ཡིན་ཟེར་ནས་བློ་བཤད་ཟེར་ན་དེ་འགྲིག་ཐེ་རྩ་ཉན་མི་འདུག་ད་རྒད་པོ་གིས་བཤད་ན་མ་གཏོགས་གཞན་དག་བཤད་ཕོད་མཁན་མ་གཏོགས་བསམ་འཆར་གཏོང་མཁན་ད་མང་པོ་འདུག་ཡིན་ད་དྲང་པོ་དྲང་བཞག་གི་ལ་བཤད་ནས་གསེར་གྱི་ལྡེབ་གསུམ་བྱེད་དགོས་ཡག་གི་དུས་ཚོད་ཅིག་ལ་སླེབས་དུས། དེ་ད་སང་དེ་ང་ཚོ་བྱང་ཨ་རི་དང་ཁེ་ན་ཌ་ནས་འདི་ཨ་ནི་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ཚེ་བརྟན་ཕུན་ཚོགས་ཨང་ཀི་མཐོན་པོ་སླེབས་སོང་ཟེར་ནས་དགའ་ཐག་ཆོད་དུ་ཡོད་རེད། ད་དགའ་དགོས་ཡ་ཅིག་ལ་ངས་བཏང་དགོས་བསམ་བསམ་གྱི་དྲན་སོང་། རྒྱབ་སྐྱོར་ང་ལ་རྒྱབ་སྐྱོར་བྱས་ན་ག་འདྲ་འདུག་ཟེར་ཏེ་རྒྱབ་སྐྱོར་བྱེད་རོགས་ཞེས་ཟེར་ཡིན། ད་ད་ཆ་ང་ཚོ་གཞི་རིམ་མི་མང་ནང་ཁུལ་གྱི་སྐད་ཆ་དེ་ནང་ལ་བཞག་དགོས་ཡ། ཕྱི་ལ་བསྒྲགས་དགོས་ཡ་མ་རེད་དེ། ད་རྒད་པོ་དེ་ནང་འགྲོ་ས་མེད་པའི་དྲ་རྒྱ་ཁོ་ཚོ་གིས་བཀག་པ་ཡིན་ཟེར་ན་ང་བཀག་ཐུབ་ཡ་ཡོད་མ་རེད། ཡུ་ཊུབ་ངས་བཀག་ཐུབ་ཀྱི་ཡོད་རེད། ཕེ་སི་བུག་བཀག་ཐུབ་ཀྱི་ཡོད་རེད། ད་ནང་བཞིན་ངས་དྲ་རྒྱ་གང་པ་ལ་ངས་བཀག་ཆོག་གི་ཡོད་ཟེར་ཏེ་ལྐུགས་པ་བྱས་ནས་ ད་ཁོ་ཚོ་དྲ་རྒྱ་དེ་བཀག་པ་རེད། ད་བཀག་ན་ཁྱད་པར་གང་ཡང་ཡོད་མ་རེད། ངས་ག་རེ་ཞུ་གི་ཡོད་ཟེར་ན་རྩིས་ཁྲ་གཙང་མ་དགོས་རེད། འོ་དེ་ཁེ་ན་ཌ་དང་བྱང་ཨ་རི་གཉིས་འདི་གལ་ཆེ་ཤོས་ཡིན་ད། ག་རེ་ཟེར་ན་ང་ཚོ་གཞི་རིམ་མི་མང་དེ་ཨ་རི་ནང་ལ་ཡོད་དེ་རེད། ནིའུ་ཡོག་ལ་མི་མགོ་བརྒྱ་ཕྲག་ཁ་ཤས་དང་དོན་དག་བསྡོམས་ནས་མི་300་ཟེར་གྱི་ཡོད་རེད། ཨ་ནི་གཞིས་ཆགས་ཁག་ད་གཞིས་ཆགས་ཁག་ལ་རྒྱལ་ཁབ་23་ནང་ལ་ད་གཞི་རིམ་མི་མང་ཡོད་འདུག་མ། རྣམ་པ་ཚོ་ཐུགས་གསོ་ཡག་པོ་གནང་། ཨ་ནི་ང་ཚོ་གི་པེ་ཤག་དེ་ནི་རེད་བ། ཆོལ་ཁ་གསུམ་གྱི་མི་མང་གིས་རྡ་རམ་ས་གངས་ཅན་སྐྱིད་གཤོངས་སྤོ་ལོ་ཐང་སྟེང་ལ་སྡོད་བཞིན་དུ་པེ་ཤག་ཅིག་རེད། དེ་རྩིས་ཁྲ་དེ་སྦ་ལེ་སྦོ་ལེ་བྱས། གཅིག་ནང་ནས་ལེན་གཅིག་ལ་སྐྱོར་བྱས་ཡོད་ཟེར་ནས་ནི་གནས་ཚུལ་མང་པོ་ཅིག་ཡོད་རེད་དེ། ད་ངས་རྡོག་རྡོག་བྱས་ཟེར་ན། ན་ནིང་2025་ལོ་བླ་སྤྲུལ་ཁག་གིས་རྡ་ས་ལ་ཚོགས་ཆེན་བསྐོངས་དུས་སྐོར་ལ་ང་ཚོ་གཞི་རིམ་མི་མང་གི་ཚོགས་གཙོ་ཚེ་བརྟན་ཕུན་ཚོགས་ལགས་ཕེབས་ཡོད་རེད། ང་ཚོ་དང་བླངས་མི་མང་ལས་འགུལ་གྱི་ལས་འགུལ་པ་དུ་མ་ལ་ཉི་མ་གཅིག་སྐད་ཆ་དྲིས་མ་སོང་། ཡིན་ན་དེ་ལས་སྐད་ཆ་གང་ཡང་མེད། སྐབས་དེ་དུས་ཁོ་རང་གི་གཏུག་ས་དེ་ལྷ་རྩེ་ཟླ་བ་ཚེ་རིང་རེད། དེ་གཏུག་དགོས་ཡ་ཅིག་རེད། དེ་ནི་བློ་བཟང་དཔལ་ལྡན་རེད། ཡིན་ན་ད་ཁོ་རང་གི་པེ་ཤག་ཕར་རུག་ཚུར་རུག་འབེན་ནང་བཏོན་ཡིན་ཟེར། འབེན་ག་ནས་བཏོན་ཡིན། དེ་སྔོན་མ་གི་སྔོན་མ་ཚོགས་གཙོ་དང་པོ་དགེ་བཤེས་འོད་དཀར་ཅན་གྱི་སྐབས་སུ་གི་པེ་ཤག་དེ་རེད་འདུག་བ། འབེན་ནང་དེ་ག་རེ་བྱས་ནས་མར་བཏོན་ནས་ག་པར་བཞག་ཡིན། སུ་ལ་སྐྱོར་ཡིན། གསལ་ཁ་ཡོད་མ་རེད། ཡག་པོ་ཆགས་ཡོད། མི་མང་ལ་མགོ་སྐོར་བཏང་ཤེས་ཡོད་རེད། ད་མ་ཤེས་རང་ཤེས་རེད་དེ་ཤག་མི་དེ་དག་ལབ་སོང་ན་ཕན་ཐོགས་ཡ་ཅིག་རེད་མི་འདུག་ངས་གི་ད་ཕན་གྱི་ཐོགས་ན་ཁ་ཤས་དེ་འདྲས་ཀྱི་དྲན་སོང་བ། ད་སོ་ང་ཚོ་ནིའུ་ཡོག་ལ་མངའ་རིས་ཀྱི་ཚོགས་གཙོ་ཡིན་ཟེར་ནས་ཀུན་དགའ་འཕྲིན་ལས་གཏོར་བཤིག་བཏང་མཁན་ཇི་ལྟར་དེ་འདྲས་ཀྱི་ཡར་སླེབས་པ་ནས་ཚེ་བརྟན་ཕུན་ཚོགས་དྲག་གི་རེད་བསམ་སོང་། དེ་འདྲས་ཅིག་ལ་ངས་ཁོ་རང་བཞག་གི་ཡོད་མི་སྲིད་དོ། མཆོག་ཏུ་གྱུར་པ་གི་མི་ལ་བརྩི་གི་མེད། མི་བརྩི་ལ་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ལོ་རྒྱུས་ཚང་མ་ང་ཚོ་ཤེས་ཚར་རེད། ད་ཆ་ང་ཚོ་གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་དེ་བཙུགས་ཡ་དེ་ང་ཚོ་གཞི་རིམ་མི་མང་གི་སྒྲོམ་གཞི་ནང་ལ་2024་གི་སྤྱི་ཟླ་9་པ་སྐབས་སུ་ལ་ཚོགས་ཆུང་ཁག་དྲུག་སྒོ་ནས་ང་ཚོ་གི་གྲོས་གཞི་དོན་ཚན་བཞི་བཞག་ཡོད་རེད། དང་པོ་དེ་ཁྲིམས་དཔོན་རྣམ་པ་ཚོ་བསྐོས་ཐུབ་ཡ། གཉིས་པ་དེ་ད་སོ་ཁེ་ན་ཌ་ལ་འགྲོ་མཁན་གྱི་མི་མགོ་བདུན་པོ་དེ་བཟང་སྤྱོད་ཁང་ནས་དགོངས་པ་ཞུ་རོགས་ཞེས། གལ་སྲིད་དེ་དགོངས་པ་མ་ཞུ་ན། ད་ང་ཚོ་གི་ལས་འགུལ་ཐག་བཅད་དེ་སྤེལ་གི་ཡིན་ཟེར་ཡ་དེ། ཁ་དན་ཚིག་ལ་གནས་དགོས་ཀྱི་ཡོད་རེད། དེ་གནས་ཡོད་མ་རེད། ད་དེ་ཚོ་ཞུ་ཟེར་ན་མང་པོ་ཞུ་ཡ་མེད། ད་ད་དུང་གཉིས་པ་དེ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ང་ཚོ་གཞི་རིམ་མི་མང་ནང་གི་རྒན་རྒོན་ཚང་མ་ལྷག་བསམ་རྣམ་དག་ཞིག་རེད་བ། ཁ་ཤས་ཀྱིས་སྒོར་མོ་5000་ཙམ་སྤྲད་འདུག་བ། ཁ་ཤས་ཀྱིས་འབུམ་སྤྲད་ཡོད་རེད། དཔེར་ན་ང་ཚོ་སྤོ་ལོ་ཐང་སྟེང་ལ་2023་ལ་འཛོམས་ཏེ། ད་སོང་དབུས་གཙང་གི་སྐུ་ཞབས་བུ་ཡོན་ཏན་ལགས་ཚོགས་འདུ་ལ་ནད་པ་དེ་འདྲ་ཡིན་དུས་ཕེབས་ནས། མཐའ་མ་ཐག་གཅོད་དེ་ལ་ཁོང་པེ་ཤག་སྒོར་མོ་འབུམ་གཅིག་ཁུར་དེ་ཤག་ད་ལྗིད་ཁོག་ཚ་པོ་ཡིན་ཟེར་ང་ལ་སྤྲད་སོང་། དེ་ག་རེ་བྱེད་ཡ་ཡིན་ཟེར་ཡིན་ཏེ། གཞི་རིམ་མི་མང་ལ་དེ་རིང་ངས་ཞལ་འདེབས་རྒྱག་ཡ་ཡིན། ད་ལས་འགུལ་པ་ཁྱོད་ཚོ་རྒན་རྒོན་ཚང་མ་ཕར་ནས་ཡག་པོ་རེད་ཟེར་ནས་ཁོང་རིགས་ཀྱི་གཏམ་བཤད་རིམ་པ་བཞིན་སྒོར་མོ་འབུམ་གཅིག་ཕུལ་མཁན་རྒད་པོ་དེ་འདྲས་ཀྱི་རེད། རྣམ་པ་ཚོ་མཁྱེན་སོང་ཨ། ད་དེ་ནས་ང་ཚོ་ཚོགས་འདུ་དང་པོ་སྔོན་འགྲོ་ཚོགས་སྐབས་སུ་ལ། ཟློས་གར་གྱི་ཚོགས་ཁང་ནང་ལ་ཚོགས་ཡོད་རེད། གཏམ་བཤད་བྱས་ཡོད་རེད། གཅིག་ལས་གཅིག་ཡག་སུ་བྱས་ཡོད་རེད། དེ་འདྲའི་སྐབས་སྡོད་དེ། རིན་ཆེན་མཁའ་འགྲོ་ལགས་ཀྱིས་ད་ལོ་ཆུང་ཚོ་གི་སློབ་སྦྱོང་དང་། མ་འོངས་བོད་ཀྱི་སོན་རྩ་ཡིན་ཙང་སྲིད་དོན་ཐོག་སུ་ལ་དོ་སྣང་བྱེད་ཡ་དང་། རྒན་རྒོན་ཚོ་གི་སྣེ་ཁྲིད་ནས་གཞོན་སྐྱེས་ཐོག་སུ་ལ་བོད་བསྟན་པ་ཆབ་སྲིད་ཀྱི་ལས་དོན་ཐོག་སུ་སྒྲུབ་དགོས་ཡ་བཤད་དགོས་དགོས་རེད་ཟེར་ནས་གཏམ་བཤད་དེ་བཤད་ཡོད་རེད། འཕོ་བ་བོན་གྱི་ཆབ་སྲིད་ཀྱི་སྐོར་དང་། ད་ལྟ་གཞི་རིམ་མི་མང་གི་ལས་དོན་དེ་ཡང་དག་པ་ཡིན་པ་དང་། ད་ལྟ་ང་ཚོ་བོད་གཞུང་དེ་ཉག་ཕྲ་པོ་དང་། ད་དཔེ་ལྟ་ས་གཏན་ནས་མེད་པ། ད་དཔེ་འདི་བཙུགས་ས་མེད་པ་ལྟོ་ཡོང་མི་དེ་ལྷུང་དགོས་ཡ་དེ་གི་དུས་ཚོད་སླེབས་ཏེ། དེ་རིང་ང་ཡང་དེ་ཡོང་ཡིན་ཟེར་ནས། འོ་ད་གཏམ་བཤད་དེ་ཚོ་བྱས་མི་མགོ་གསུམ་བྱུང་སོང་བ། འོ་དེ་དུས་ཅི་བྱེད་དུས། སྐབས་དེ་དུས་ལ། སྤྱི་འཐུས་ཚོགས་ཁང་ནང་ལ་སྨོན་ལམ་མཐར་ཕྱིན་གྱི་དཔུང་པ་ནར་ལ་མཛད་ནས། འཕོ་བ་བོན་གྱི་ བཙོན་ཁང་ནང་ལ་མི་མགོ་20 རྩ་གྲངས་སྤུངས་པ་རེད། དེ་འདྲའི་དགེ་བཤེས་གཅིག་གིས་བླ་མ་གཅིག་གིས་གསུངས་སོང་། ཨོ་བུ་ཡོན་ཏན་ལགས་དུས་ད་ལྟ་བར་དུ་དཀྲུག་ཤིང་རྒྱག་མཁན་ཇེ་ཐད་ཀྱི་རེད། སྤྱི་འཐུས་ཚོགས་པ་གི་མགོ་བྱས་ནས་བོད་གཞུང་ལ་ཁ་གཏད་བཅག་བསྡད་མཁན་ཅིག་རེད། རིན་ཆེན་མཁའ་འགྲོ་ལགས་མོ་རང་གཏམ་བཤད་བྱེད་ཡ་ཕར་བསྡད་ཡོད་མ་རེད། མོ་རང་སྤུ་གུ་གི་བོད་སྐད་ཡག་པོ་རྒྱག་ཤེས་ཀྱི་མེད་པ་ཚོ་དེ་འདྲའི་དམའ་འབེབས་བཏང་ནས་ང་ཚོ་གཞི་རིམ་མི་མང་གི་ལས་དོན་དེ་ག་རྒྱབ་སྐྱོར་བྱེད་མཁན་མང་པོ། དངོས་གནས་དྲང་གནས་ལྷག་བསམ་ལྷ་ལོག་དང་ལྡན་པའི་གི་མི་མགོ་གསུམ་ལ་ངོ་རྒོལ་རྒྱག་བཞིན་པ་དེ་མཐའ་གཏུགས་ལི་ཅིག་ང་ཚོ་གཞི་རིམ་མི་མང་གི་མཐའ་སྐྱོང་དགོས་དགོས་རེད། དེ་མ་སྐྱོང་བ་བྱས་མཐའ་མ་མཐའ་མཇུག་དེ། ཕུར་པ་དཔོན་གྱིས་གྱོད་གཞི་གཏུགས་ནས། ད་ལྟ་གྱོད་གཞི་གཏུགས་ནས་ཕུར་པ་དཔོན་གྱིས་ཕན་ག་རེ་ཐོགས་ཡོད་རེད་ཟེར་ན། ད་སྨོན་ལམ་མཐར་ཕྱིན་སྤྱི་འཐུས་ནང་ལ་འགྲོ་ཡ་ཡོད་མ་རེད། རྒྱ་གར་ཁྲིམས་ཁང་ལ་ཐུག་བསྡད་ཡོད་རེད། དེ་ག་ཟིག་གི་མི་གཅིག་གིས་ཕན་ཐོགས་ནས་ཁོ་རང་གི་ནད་པ་སྐྱོང་སྐོར་བྱས་ནས་ང་ཚོ་གཞི་རིམ་མི་མང་གི་ཉེས་གསོག་གི་ཐོག་ཚུད་ནས་སྒོར་མོ་འབུམ་གཅིག་སྤྲད་ཡོད་ཟེར། ཞོ་པོ་གཅིག་སྤྲད་ཡོད་ཟེར། ད་སྒོར་མོ་འབུམ་གཅིག་གིས་ག་རེ་ཕན་གི་རེད། ཕུར་པ་དཔོན་གྱིས་ད་ལྟ་བར་དུ་གྱོད་གཞི་གཏུགས་ནས་ཁོ་རང་སྒེར་གྱི་པེ་ཤག་བཏང་། མི་ལྷག་བསམ་ཅན་དེ་འདྲ་གི་རོགས་པ་ཏོག་ཙམ་བྱས་ཡོད་རྒྱུ་རེད་མ་གཏོགས། འོ། དོན་དག་ཕུར་པ་དཔོན་དེ་ང་ཚོ་གཞི་རིམ་མི་མང་གི་དོན་དག་གི་ཐོག་སུ་ལ་ཉིན་དེ་དེ་སྒེར་གཅིག་དང་ཐོག་ལ་བཞག་ནས་དེ་ཚེ་བརྟན་ཕུན་ཚོགས་དང་། དྲང་བདེན་ལགས་ཀྱིས་གསུངས་ཡོད་རེད། ཕུར་པ་དཔོན་ཁོ་རང་སྒེར་དོན་རེད། ཕུར་པ་དཔོན་ལ་སྒེར་དོན་གང་ཡང་མ་རེད། ཕུར་པ་དཔོན་གྱི་ལོ་རྒྱུས་ཤོད་པ་ཡིན་ཟེར་ན་བོད་ནང་ལོགས་ལ་ནང་མི་ཡོངས་རྫོགས་ལྟ་མི་གི་མེད་པ་བཟོས་ཡོད་རེད། ཕ་ནས་ཡན་ཆད་རྒྱ་མི་དང་བཙན་སྐོར་རྒྱག་རྒྱུ་བྱས་ནས་ཕུར་པ་ཚང་གི་བསྡད་ཡོད་རེད། དེ་ཚོ་ཀློག་ཡོད་རྒྱུ་རེད། ཀློག་དགོས་རེད། ང་ཚོ་བོད་ཀྱི་གནས་རིམ་ག་རེ་ཡིན་པ། བོད་ནང་ལོགས་མངའ་གཞུང་ག་རེ་བྱུང་ས། རྒྱ་མི་གུང་ཁྲན་གྱི་བོད་ནང་གི་ལྷག་བསམ་ཅན་མི་ཚང་ཕྱུག་པོ་བླ་མ་གྲྭ་པ། མི་གྲྭ་པ་དེ་ཚོ་ག་འདྲ་ག་འདྲ་བསད་ཡོད་མ། མི་ས་ཡ་གཅིག་དང་འབུམ་གསུམ་བསད་བཞག་མ་དེ། ད་ལྟ་ད་ཆ་རྒྱས་སོང་ན་ང་ཚོ་རྒྱ་མི་ལ་འཐབ་རྩོད་ག་རེ་བྱེད་ཀྱི་ཡིན་པ། དེ་འདྲ་ཡིན་ཙང་ད་དེ་རིང་ངས་རྡོག་རྡོག་སྙིང་པོ་བཤད་ན་དངུལ་རྩིས་གཙང་མ་དགོས་རེད། ཀློག་ལ། བསྟན་ཡོང་ལགས་ཀྱིས་དངུལ་རྩིས་ཡིན་ཟེར་གྱི་ཀློག་པ་དེ་འགྲིག་གི་མ་འདུག་ང་ཚོ་བོད་གཞུང་གི་དངུལ་རྩིས་ཡིན་ཟེར་ན། རྩིས་བཤེར་བྱེད་པའི་སྐབས་སུ་ལ་རྩིས་དཔང་གཅིག་དགོས་རེད། རྩིས་བཤེར་བྱེད་མཁན་གཅིག་དགོས་པ་རེད། འོ་ཨ་ནི། དངུལ་གཉེར་གཉེར་པ་དང་རྩིས་པ་ཚང་མ་འཛོམས་ནས་རྩིས་སྒྲུབ་རྒྱག་དགོས་རེད། འགྲོ་སྡོད། འགྲོ་བ་ག་ཚད་པེ་ཤག་འགྲོ་བཞག་བྱུང་བ་ག་ཚད་བྱུང་བཞག་ལྷག་པ་ག་ཚད་ལྷག་ས། འགྲོ་སྡོད་བྱུང་སོང་གི་རྩིས་ཁྲ་རྩ་ཉིད་ནས་ཡོད་མ་རེད། འོ་དེ་ཚོ་གཙང་མ་ཅིག་བཟོས་ནས། ཨ་ནི་སྤྱི་འཐུས་ནང་ལ་ཕར་ན། ཁོང་རྣམ་པ་ཚོ་ལ་མ་ངེས་ཁ་གཡོག་གང་ཡང་ཞུ་ཡ་མེད། ལྷག་བསམ་ཅན་ཡིན་གྱི་རེད། ད་ཡིན་པ་གི་ཆ་བཞག་ཞུ་མི་སྲིད་དོ། དོན་དག་སྤྱི་འཐུས་ནང་འགྲོ་ཡ་རེད་མ་གཏོགས། ཨོ་གཞི་རིམ་མི་མང་ལ་ལྟ་རྟོག་བྱས་མ་སོང་། ནང་ཁུལ་ལ་སེམས་ཤུགས་ཡོད་མཁན་གྱི་སྐད་ཆ་ཏོག་ཙམ་བཤད་པ་ཡིན་ཟེར་ན། པེ་ཤག་གཏོང་མཁན་ཁ་ཤས་ཀྱིས་སྒོར་མོ་སྟོང་ཕྲག་ཁ་ཤས་སྤྲད་ཡོད་རེད། ཁ་ཤས་ཀྱིས་སྟོང་ཕྲག་ལྔ་དྲུག་སྤྲད་ཡོད། དེ་ཚོ་ཚང་མ་སྤུས་ཤག་རེད། ད་སྤུས་ན་ཡང་ཁོ་ཚོ་འགྲོ་ས་མེད་པ་དང་ལམ་ཁ་མེད་པ་ཡོད་མ་རེད། ཡིན་ན་གཞི་རིམ་མི་མང་གི་འགོ་ཁྲིད་ད་ལྟ་དེ་ཚོ་གི་ལས་དོན་གྱི་ཐོག་སུ་ལ་གཞི་རིམ་མི་མང་ད་དཔེ་ཆོ་མེད་རྒྱུ་ཆགས་སོང་། བློ་ཕམ་ཆེན་པོ་ཡོད། དེ་ངས་བྱང་ཨ་རིའི་གཉེན་དུ་བརྩིས་པའི་གི་ད་སོ་སྐྱབས་བཅོལ་ལ་ཡོང་མཁན་གྱི་རྒྱ་ཆེན་ལྷག་བསམ་དང་ལྡན་པའི་གི་མི་མང་ཚང་མ་ལ་ཞུ། གཞི་རིམ་མི་མང་དེ་ད་གཟིགས་མཁན་དྲག་པོ་ཆགས་སོང་། གང་ཡང་བྱེད་མ་ཐུབ་པ་ཆགས་སོང་། འོ་གནས་ཚུལ་དེ་ཚོ་རིམ་པ་བྱས་ཏེ། ད་ང་ཚོ་རྩིས་ཁྲ་ཟེར་མཁན་དེ་ཚེ་བརྟན་ད་ཚོ་དེ་ཚེ་རིང་སྲི་ཐར་གྱིས་རྩིས་ཁྲ་གཙང་མ་བཟོས་ཡོད། བཤད་པ་རེད། བཀྲམ་པ་རེད། ད་དང་པོ་ནས་གཉིས་པ། གཉིས་པ་ནས་གསུམ་པ་གི་ཐོག་སུ་ལ་རྩིས་ལེན་རྩིས་སྤྲོད་བྱེད་ཡ་དེ་རྩིས་དཔང་དང་རྩིས་བཤེར་དང་ཚང་མ་དགོས་ཡ་དེ་ང་ཚོ་ཚོགས་པ་ཆེན་པོ་ཅིག་རེད། དེ་ཡི་པེ་ཤག་དེ་ཆོལ་ཁ་གསུམ་གི་པེ་ཤག་རེད། མི་གང་ཟག་གཅིག་གི་པེ་ཤག་མ་རེད། ང་ལ་པེ་ཤག་གང་ཡང་དགོས་ཀྱི་མེད་ད། ད་ལྟ་དེ་མི་གཅིག་གིས་ལབ་སོང་། ཁྱོད་པེ་ཤག་མ་རག་ནས་ང་ཚོ་ལ་བཤད་དུ་ཤོད་རྒྱུ་རེད། ད་ཁྱོད་རྒྱ་མི་གུང་ཁྲན་གྱི་པེ་ཤག་ཟ་གི་ཡོད་རྒྱུ་རེད་ཟེར་ལབ་སོང་། ངས་དེ་རིང་མི་དེ་མིང་ཕུལ་གི་མེད། ཕུལ་ཡག་གི་དུས་ཚོད་ཅིག་སླེབས་སོང་ན་ངས་རིམ་པ་བཤད་གི་ཡིན། དེ་རིང་ད་དུང་རྣམ་པ་ཚོ་ཚེས་པ་15་ཡིན་ཙང་ལྷག་བསམ་རྣམ་དག་གི་ཐོག་སུ་ནས་ཚེ་རིང་སྲི་ཐར་གཙོས་པའི་རྣམ་པ་གསུམ་གྱི་འགོ་ཁྲིད་ནས་ང་ཚོ་གི་པེ་ཤག་དེ་སྒོར་མོ་གཅིག་ཁྱེད་རང་ཚོ་གི་ལྷག་ཆད་བོར་ཟེར་ཡ་དེ་བྱུང་སོང་ན་འགྲིག་མི་ཡོང་ཟེར་ཡ་དེ་ངས་དེ་རིང་ཚེས་པ་15་ནས་དམ་བཅའ་འདྲ་པོ་དེ་ཡིན། ཕྱི་དགྲ་བོ་ལ་ཡིན་ན་ང་ཚོ་ལས་དོན་ལ་འཐུས་ཤོར་གཏང་རྒྱུ་ཡོད་མ་རེད། ནང་ཁུལ་གྱི་སྐྱོན་ཆ་བྱུང་སོང་ན་གཙང་མ་བཟོ་དགོས་རེད། དྲང་པོ་བཤད་དགོས་རེད། སྐུ་མདུན་གྱིས་གསུང་གི་མི་འདུག་ལ། དྲང་པོ་དྲང་བཞག་གི་ཐོག་ནས་འགྲོ་དགོས་རེད་ད། ཨ་ནི་སངས་རྒྱས་གསུང་གིས་གསུངས་པ་ན་དྲང་པོ་དྲང་བཞག་དེ་གལ་ཆེན་པོ་རེད། ད་ང་ཚོ་དྲང་ཚུགས་ལྡན་པའི་གི་ལས་དོན་ཡག་པོ་ཅིག་བྱུང་མ་སོང་ཞུ་ཡ་ཡིན། དེ་མི་བྱུང་ཙང་དེ་རིང་རྒད་པོ་གདོང་དུ་ལེན་ནས་བཤད་ཡ་དེ་དྲང་པོ་དྲང་བཞག་གི་ཐོག་ནས་བཤད་གི་ཡོད། དེ་ཡང་ད་ལྟ་བྱང་ཨ་རི་དང་ཁེ་ན་ཌ་ཡོང་མཁན་མི་མང་ཚོ་གི་བསམ་བློ་གཏོང་། ད་ལྟ་འདི་ང་ཚོ་སྤྱི་འཐུས་ནང་ལ་ཡང་མི་ཡག་པོ་ཕོ་གསར་ལོ་ཆུང་ཆུང་ཅིག་འདུག་བ། ཁོང་མིང་ག་རེ་ཟེར། སྐལ་བཟང་ཕུན་ཚོགས་འབྱུང་གནས། ཁོང་འདྲ་བོ་བྱས་ཟེར་ན་ནོར་འཁྲུལ་ཁྱོན་ནས་མི་འདུག་དེ་དང་ད་ལྟ་དེ་སྒོ་དྲུག་སྐལ་བཟང་སྤྱི་ཚོགས་ནང་ལ་ལས་ཀ་མང་པོ་ལས་བསྡད་ཡོད་རེད། དེ་རིང་ད་རེས་འདི་སྤྱི་འཐུས་ནང་ལ་ཕབ་པ་དེ་ཡག་པོ་རེད། ཁོང་རང་དངོས་གནས་བཤད་ན་ཁོང་གཞོན་ནུ་རེད། རང་བཙན་གྱི་དོན་རེད་དེ། ད་ལྟ་སྐབས་སུ་ལ་ང་ཚོ་རང་བཙན་གྱི་དོན་འབྲས་ཐོན་ཡག་ཅིག་གི་དུས་ཚོད་ཅིག་རེད་མེད་དེ། དབུ་མའི་ལམ་གྱི་ཐོག་ལ་གཤག་བཅོས་ཕབ་ཀྱི་ཡོད་རེད། གཤག་བཅོས་ཀྱི་ཐོག་ལ་གཙང་མ་སྲུང་དགོས་ཀྱི་རེད། དེ་བྱས་ཟིན་ན་འོ་དེ་དེ་ག་རང་གཉིས་འདི་ལ་མ་གཏོགས་ད་ད་ལྟ་དེ་རྩེ་མཐོན་པོ་སླེབས་སོང་ན་ད་ང་ཚོ་མགོ་སྐོར་བཏང་བཞག་འདུག་འོ་དེ་བྱས་ཏེ་ད་ལྟ་ང་ཚོ་དེ་བར་མ་ཤོད་པ་སྨྱོན་པ་རྒྱུན་མི་ཆད་ཟེར་ནས་རྩིས་བཤད་དེ། གཞི་རིམ་མི་མང་གི་ས་མཐའ་ག་པར་ཡོད་ཟེར་ན་རྒན་རྒོན་མང་པོ་ཅིག་དང་ད་ལྟ་ཞུ་བཅོས་གནང་རོགས་ཞེས་ཟེར་མཁན་མང་པོ་ཅིག་འདུག་ང་ཚོ་ག་ལེ་གུ་ལེ་གཏམ་དཔེ་ཡོད་རྒྱུ་རེད། ཉི་མ་རིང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 ་འགྲོ་དགོས་རེད། རྩམ་པ་ཞོ་རེ་ཞོ་རེ་ཐག་དེ་རྒྱ་ཆེན་མི་མང་གི་པེ་ཤག་དེ་ག་པ་ནས་བེད་སྤྱོད་གཏོང་ཆོག་གི་མེད་ཞུ་ཡ་ཡིན། ག་པ་སྐྱོ་ཤ་ཡིན་ན་དེ་དྲང་བདེན་བཤད་དགོས་ཡིན་ཟེར། བཞག་ས་ལ་འབེན་ནོ་མ་བཞག་པ་མ་སྟོན་ཡ་དེ་ནོར་འཁྲུལ་ཆེན་པོ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་བདེ་སྐྱིད་བྱེད་དགོས་རེད། ངས་དྲང་བདེན་ལགས་ལ་མང་པོ་ཤོད་མྱོང་། བདེ་སྐྱིད་བྱེད་དགོས་ཀྱི་མ་རེད་ཟེར་མཁན་དེ་གནས་ཚུལ་དེ་འདྲས་ཀྱི་ལྷག་དགོས། བདེ་སྐྱིད་བྱེད་ཡོད་ན་པེ་ཤག་དེ་འབེན་ནང་ལ་བཞག་ཡ་ཡོད་རེད། དེ་དྲང་པོ་ཆགས་བསྡད་ཡོད་རེད། འོ་དེ་འདྲས་དེ་འདྲས་བྱས་ནས་ད་རྒན་རྒོན་ཚང་མ་ལྷག་བསམ་རྣམ་དག་སྐད་ཆ་བཤད་མཁན་ཚང་མ་མར་ཕུད། ད་ཚོགས་པ་ནང་ལ་མི་གསར་པ་ལ་མ་དེ་ཚོ་གི་གཞི་རིམ་མི་མང་གི་དོན་དག་ག་རེ་ཤེས་དགོས་རེད། འོ་དེ་ཚོ་ཐུགས་སེམས་མ་གནང་། མགོ་ཚེ་བརྟན་སྤོ་ཚོགས་ནས་བཟུང་སྟེ་མཇུག་ད་ལྟ་གི་རྒྱུན་ལས་རྣམ་པ་དེ་དག་ཚང་མ་འོ་སྐྱིད་སྡུག་བཏང་དགོས་རེད། དགོངས་པ་ཞུ་དགོས་རེད། དམངས་གཙོ་འགྲོ་སྟངས་ཀྱི་ཐོག་སུ་ནས་ང་ཚོ་གཞི་རིམ་མི་མང་སྲ་བརྟན་ཡོང་དགོས་ཀྱི་ཡོད་ན་མི་མང་ཚང་མ་གི་རྡོག་གཅིག་ཏུ་སྒྲིལ་ནས་འགོ་ཁྲིད་ཡག་པོ་ཅིག་བསྐོ་དགོས་རེད། འོ་དེ་གལ་པོ་ཏང་ལ་ནན་ཏན་ཞུ་ཡ་ཡིན། དོན་དག་གཉིས་པ་དེ་ངས་དེ་རྩིས་ཁྲ་དེ། རྩིས་ཁྲ་དེ་གསལ་པོ་མ་བྱུང་བར་དུ་འོ་ད་ང་ཚོ་རྒན་རྒོན་ཚོ་གི་བཞག་གི་མིན་ཟེར། འོ་དེ་མི་མང་ཚོ་ཚང་མ་གི་ཐུགས་ལ་བཞག་རོགས་བྱེད། ཐུགས་ཆེ། དེ་རིང་དེ་ཙམ་ཡིན། རིམ་པས་རིམ་པས་རིམ་པས་ཞུ་གི་ཡིན། ད་ད་རུང་ཞུ་ཡ་མང་པོ་ཡོད་མེད་སུ་དང་ཞུ་ཡ་མེད་པ་ཁོ་ཚོ་ལ་སྐྱོན་འཛུགས་བྱེད་གི་མེད། ད་གུས་ཞབས་ཡོད། དངོས་གནས་དྲང་གནས་བོད་གཞུང་ཉག་ཕྲ་པོ་ག་ལ་དེ་ང་ཚོ་ཚང་མ་སྤོ་ལོ་ཐོང་དང་། རྡ་རམ་ས་ལ་ང་ཐེངས་གཉིས། ཐེངས་དང་པོ་དེ་ང་ཚོ་བོ་སི་ཊོན་ཀུན་གླིང་མི་མང་གི་གནམ་གྲུ་རིན་པ་སྤྲད་པ་རེད། གཉིས་པ་དེ་ང་རང་རྒྱ་རང་སྐོར་བྱས་སོང་པ་ཡིན། གསུམ་པ་དེ་ང་རྒྱ་རང་སྐོར་བྱས་ནས་གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་གི་ལས་དོན་དེ་ཟླ་བ་གཉིས་དང་ཉི་མ་གསུམ་ཙམ་ཅིག་རྡ་ས་ལ་བསྡད་ནས་ཡིན་ལུགས་འགྲོ་དོན་བྱས་ནས་བོད་གཞུང་གི་ཁྲིམས་དཔོན་གསུམ་བསྐོས་བཞག་མ་ལ་གང་ཡང་གནོད་ཀྱི་མེད། མང་གཙོ་འགྲོ་སྟངས་དང་ལྡན་པ་ལུགས་དང་མཐུན་པ་ཅིག་གི་ཐོག་ནས་ཁོ་རང་ཚོ་གི་མར་སོང་ནས་སྤྱི་དམངས་རྟོག་ཞིབ་ཀྱི་ཐད་ལ་དོན་རང་འདྲི་དུས་ཚོད་འགྱངས་བཞག་ཟེར་དུས་ང་ཚོ་དེ་དེ་ང་ཚོ་གི་སྐྱོན་གང་ཡང་ལྷག་ཡོད་མ་རེད། དེ་འདྲའི་ཚེ་བརྟན་ཕུན་ཚོགས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་གཞིས་ཆགས་ཁག་དང་ཐུག་སོང་། རྒྱུ་ཆེན་དཀོན་མཆོག་ཁོ་རང་པེ་ཤག་བཏང་ནས་འགྲོ་ཆོག་གི་རེད་ཟེར་གོ། དེ་པེ་ཤག་བཏང་ནས་འགྲོ་ཆོག་གི་རེད་ཟེར་ཡ་དེ། རྒྱུ་ཆེན་དཀོན་མཆོག་གཅིག་པོ་ཚད་གི་མ་རེད་བ། མི་མགོ་བདུན་འགྲོ་རེད་བ། འོ་དེ་ཚོ་པེ་ཤག་གཏོང་ཆོག་གི་རེད། བྱེད་ཆོག་གི་རེད། སྤྱི་འཐུས་ཟེར་མཁན་དེ་མིང་ག་རེ་རེད། སྤྱི་འཐུས་ཟེར། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཐོག་ལ་འགལ་བསྡད་ཡོད་རེད། འོ་དེ་འགལ་བ་དེ་ངས་ད་ལྟ་གསར་འགོད་པ་གིས་སྐད་ཆ་དྲིས་ཡ་དེ་དེ་ལ་ངས་ཁོ་ཚོ་འགལ་ཡོད་རེད། ཁོ་ཚོ་འགྲོ་ཆོག་གི་རེད་པས་ཟེར་ན་འགྲོ་ཆོག་གི་རེད། ཡིན་ན་འགྲོ་ཆོག་གི་ཡོད་པ་དེ་ཁོ་ཚོ་སྤྱི་འཐུས་ཀྱི་སྒྲིག་གཞི་ནང་ལ་ཡོད་རྒྱུ་མ་རེད། ཡིན་ན་ཁོ་ཚོ་རང་དབང་རེད་ཟེར་རྒྱུ་དེ་རང་དབང་རེད། རང་དབང་སྐད་ཆ་ང་ཚོ་སུ་དང་སུ་ཡིན་ན་རང་བཙན་བྱེད་ཆོག་གི་རེད། རང་བཙན་གྱི་དོན་འབྲས་ཐོན་ན་ཐོན་གྱི་མེད་པ། དབུ་མའི་ལམ་ལ་དམའ་འབེབས་ལུང་པ་གི་བཏང་ཡ་དེ་གི་དོན་འབྲས་ལས་ཀ་ཁྱོན་ནས་མ་ལས། ད་ལོ་དེ་བྱམས་བརྩེ་ལོ་རེད། སྤྱི་ཟླ་གསུམ་པ་བཞི་པ་ལ་སྤར་གི་མེད། དགུ་པ་ལ་སྤར་གི་ཡིན། ད་ག་རེ་སྤར་སོང་། དེ་ནས་རྣམ་པ་ཚོ་ཚང་མ་མཁྱེན་དགོས་པ་ལ་རིམ་པས་ཞུ་ཡ་ཡོད། མང་པོ་ཞུ་ཡ་ཡོད། དེ་གཞུག་ལ་ཞུ་ཆོག་པ་ཅིག་ཐུགས་རྗེ།